འདི་ནི་མི་ཡ་བསམ་གྲུབ་ལ་ཡིན་ད་བསམ་གྲུབ། ཨན་མིའུཊ་བྱ་གོ་སོང་། ཡ། བསམ་གྲུབ། ཝའིཊ། དཀར་པོ། ཨོ་རེན་ཇི། ལི་ཝང་། བྷ་ལེག། ནག་པོ། བྷྲའུན། རྒྱ་སྨུག། རེཌ། དམར་པོ། གྷི་རིན། ལྗང་ཁུ། སེར་པོ། ཡེ་ལོ། བྷ་ལུ། སྔོན་པོ། ལག་པ་ལག་པ། Good, good job. ད་སོང་། ད་ཡིན་ད། ང་ཚོ་བསྟན་འཛིན་ནོར་སྒྲོན་ལ། ད་ནོར་སྒྲོན་ལ་ཡིན་ཨ། ད་ནོར་སྒྲོན་ལ། བྷ་ལེག། ནག་པོ། ཨ་ཡ། དེ་ནས་བྷྲའུན། རྒྱ་སྨུག། ཨ་ཡ། ལི་ཝང་། ཨོ་རེན་ཇི། ཨ་ཡ། རེཌ། དམར་པོ། གྷི་རིན། ལྗང་ཁུ། ཡེ་ལོ། སེར་པོ། བྷ་ལུ། སྔོན་པོ། ཝའིཊ། དཀར་པོ། ཨོ་ལག་པ་ད་ལ། དཔེ་མི་སྲིད་དཔེ་མི་སྲིད་དཔེ་མི་སྲིད་ཡག་པོ་གནང་ཤག་ཨ། དཔེ་མི་སྲིད་པ་རེད་ཁྱོད་ཚོ། དཔེ་མི་སྲིད་པ། ཡ་ད་ལྟ་ང་ཚོ་བསྟན་འཛིན་ཡིན་ཕྲུག་ལ་ཡིན་ད། བསྟན་འཛིན་ཡིན་ཕྲུག་ཁྱོད་རང་ཨན་མིའུཊ་བྱེད་གོ་སོང་། ད་ཁྱོད་རང་ཡིན་ད་ཅིག་ངས་སྐད་ཆ་དྲིས་པ་ཁྱོད་རང་ལན་རྒྱག་གོ་སོང་། ཡ་ཡ་རྒན་ལགས། བྷྲའུན། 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 དམར་པོ། རྒྱ་སྨུག། ཁྱོད་སྐད་ཁྱོད་རང་སྐད་གོ་བོ་མ་རེད། ང་ས་སྐད་ཆུང་ཆུང་བྱེད་ད་ཡིན་ད། འདི་ཝའིཊ། དཀར་པོ། ཨོ་ཡ། ཨོ་རེན་ཇི། ཨོ་རེན་ཇི། ལྗང་ཁུ། མ་རེད། སེར་པོ། སེར་མོ། ལི་ཝང་། བྷ་ལེག། ནག་པོ། ནག་པོ། བྷྲའུན། བྷྲའུན་ལབ་ན་ག་ལ་རེད། བྷྲའུན། རྒྱ་སྨུག། ཨོ་རྒྱ་སྨུག། རེཌ་ལབ་ན། དམར་པོ། དམར་པོ། ཨོ་ཡ། གྷི་རིན་ལབ་ན། གྷི་རིན་ལབ་ན། ལི་ཝང་། གྷི་རིན་ལི་ཝང་མ་རེད། ཨོ་རེན་ཇི་ལི་ཝང་རེད། ལྗང་ཁུ། ཡེ་ལོ། སེར་པོ། བྷ་ལུ། སྔོན་པོ། གུཌ། ཡག་པོ་བྱུང་སོང་། ད་ཁ་ཤས་ཤིག་བསྟན་འཛིན་འགྲོ་སྟེ་སྦྱང་དགོས་འདུག་ད་ལོ། ཧ་གོ་སོང་། ཡ་ཡ། ཡ་ད་བསྟན་འཛིན་ཆོས་ཉིད་ལ་ཡིན་ད། བསྟན་འཛིན་ཆོས་ཉིད། ཧ་གོ་སོང་ཡ། སྐུ་ངོ་ཆོས་ཉིད། སྐུ་ངོ་ཆོས་ཉིད། བྷ་ལུ། སྔོན་པོ། ཡེ་ལོ། སེར་པོ། གྷི་རིན། ལྗང་གུ། རེཌ། དམར་པོ། ཡིན་གི། བྷྲའུན། འདི་ད། རྒྱ་སྨུག་རེད་ཁ་ཅི་ར། རྒྱ་སྨུག། རྒྱ་སྨུག། བྷ་ལེག། ནག་པོ། ཨོ་རེན་ཇི། ལི་ཝང་། ཕ་བཟང་བུ་རེད། ཕ་བཟང་བུ། ཝའིཊ། དཀར་པོ། དཔེ་གུཌ། དཔེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། Did great. དཔེ་ཡག་པོ། ཡ་ད་ཟླ་བ་ལྷ་མོ་ཡིན་ད། ཟླ་བ་ལྷ་མོ། ཟླ་བ་ལྷ་མོ་ལགས། ཁྱོད་རང་ཡིན་ད། ཁྱོད་རང་ཨན་མིའུཊ་བྱེད་ཨ། གོ་སོང་། ཨོ་ཡ། ད་ཁྱོད་རང་ཡིན་ད། ཝའིཊ། དཀར་པོ། ཨོ་རེན་ཇི། ལི་ཝང་། བྷ་ལེག། ནག་པོ། བྷྲའུན། ལྗང་པོ། རྒྱ་སྨུག། རྒྱ་སྨུག། Red. དམར་པོ། ཨོ། Yellow. སེར་པོ། ཨོ། དེ་ནས་blue. སྔོན་པོ། ད་ཁྱོད་རང་ཚོ་ཚང་མ་ཡག་པོ་སྦྱངས་ཤིག་ད་ང་ཚོ་བསྟན་འཛིན་དགེ་ལེགས། བསྟན་འཛིན་དགེ་ལེགས་ལ་ཁྱོད་རང་ཏོག་ཙམ་སྦྱང་དགོས་འདུག་རེད་བ། བསྟན་འཛིན་དགེ་ལེགས། མ་རེད། རེད་བ། ཨོ། བསྟན་འཛིན་དགེ་ལེགས་ཏོག་ཙམ་ཡག་པོ་ཤེས་མ་སོང་། དེ་ནས་ཏོག་ཙམ་ཡག་པོ་སྦྱང་དགོས་འདུག་རེད་བ་དགེ་ལེགས། བསྟན་འཛིན་དགེ་ལེགས་དང་བསྟན་འཛིན་ཆོས་ཉིད་དང་བསྟན་འཛིན་ཡུལ་ཕྱོགས་ག་པར་ལ་ཡོད་རེད་བས། ག་པར། We're camping. Oh. We're camping. ཡ་ཡ། ད་རྒན་ལགས་ཀྱིས་དེ་མ་ཁ་ཤས་ཤིག་ལབ་དེ་ང་ཚོ་ཁ་སང་ང་ཚོ་འདི་གཅིག་སྦྱངས་ཡིན་པ་རེད་བ། སྦྱངས་ཡོད། ད་དེ་རིང་ང་ཚོ་འདི་ཡིན། འདི་ག་ལེར་ཕེབས་ལབ་ཡ། ག་ལེར་བཞུགས་ལབ་ཡ། འདི་ཚོ་ང་ཚོ་ཏོག་ཙམ་སྦྱང་དགོས་མ་རེད་པས། ག་ལེར་ཕེབས་ལབ་ན་ག་ལ་ག་ག་ད་ངའི་རྗེས་ཀློག་ཨ། ག། ག། ལ་འགྲེང་བུ་ལེ་ར་ལེར། ལ་འགྲེང་བུ་ལེ་ར་ལེར། ཕ་འགྲེང་བུ་ཕེ་བ་ས་ཕེབས། ཕ་འགྲེང་བུ་ཕེ། ཕ་འགྲེང་བུ་ཕེ་བ་ས་ཕེབས། ག་ལེར་ཕེབས། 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 ག་ལ་འགྲེང་བུ་ལེ་ར་ལེར། ག་ལ་འགྲེང་བུ་ལེ་ར་ལེར། འོ་ཞ་ཞབས་ཀྱུ་ཞུ་ག་ས་བཞུགས། འོ་ཞ་ཞབས་ཀྱུ་ཞུ་ག་ས་བཞུགས། ག་ལེར་བཞུགས། ག་ལེར་བཞུགས། བའོ་ཇ་ལ་བཇལ། བའོ་ཇ་ལ་བཇལ། ཡ་ན་རོ་ཡོ་ང་ཡོང་། ཡ་ན་རོ་ཡོ་ང་ཡོང་། མཇལ་ཡོང་། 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 ད་ན་རོ་དོ། ད་ན་རོ་དོ། དའོ་ག་ན་རོ་དགོ་ང་དགོངས། དའོ་ག་ན་རོ་དགོ་ང་དགོངས། མའོ་ཇ་ལ་མཇལ། མའོ་ཇ་ལ་མཇལ། ཡ་ན་རོ་ཡོ་ང་ཡོང་། ཡ་ན་རོ་ཡོ་ང་ཡོང་། དོ་དགོང་། དོ་དགོང་མཇལ་ཡོང་། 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 དོ་དགོང་མཇལ་ ཡོང་། ད་ན་རོ་དོ། ད་ན་རོ། ད་ན་རོ་དོ། དའོ་ག་ན་རོ་དགོ་ང་དགོངས། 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 མའོ་ཇ་ལ་མཇལ། མའོ་ཇ་ལ་མཇལ། ཡ་ན་རོ་ཡོ་ང་ཡོང་། ཡ་ན་རོ་ཡོ་ང་ཡོང་། དོ་དགོང་མཇལ་ཡོང་། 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 ཡ། ད་ན་རོ་དོ། ད་ན་རོ་དོ། དའོ་ག་ན་རོ་དགོ་ང་དགོངས། དའོ་ག་ན་རོ་དགོ་ང་དགོངས། མའོ་ཇ་ལ་མཇལ། མའོ་ཇ་ལ་མཇལ། ཡ་ན་རོ་ཡོ་ང་ཡོང་། ཡ་ན་རོ་ཡོ་ང་ཡོང་། དོ་དགོང་མཇལ་ཡོང་། དོ་དགོང་མཇལ་ཡོང་། དོ་དགོང་། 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 མཇལ་ཡོང་། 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 ས་ང་མཇལ་སང་། ཡོང་། ས་ང་སང་། ས་ང་སང་། ཉ་གི་གུ་ཉི་ན་ཉིན། ཉ་གི་གུ་ཉི་ན་ཉིན། མའོ་ཇ་ལ་མཇལ། མའོ་ཇ་ལ་མཇལ། ཡ་ན་རོ་ཡོ་ང་ཡོང་། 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 སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ག་ལེར་ཕེབས། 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 ག་ལེར་བཞུགས། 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 མཇལ་ཡོང་། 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 དོ་དགོང་མཇལ་ཡོང་། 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 སང་ཉིན་མཇལ་ཡོང་། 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 ག་ལེར། ག་ལེར་ཕེབས། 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 Goodbye ར། ག་ལེར་བཞུགས། ག་ལེར་བཞུགས། Goodbye བྱས། ཨ་ནི་མཇལ་ཡོང་། མཇལ་ཡོང་། མཇལ་ཡོང་། See you ལབ་ར། ང་ཚོ་ in English you can say see you, see you later or see you. གོ་སོང་། ཨ་ར་ཁྱོད་རང་འདི་ཁྱོད་རང་ཚོ་གཅིག་འདི་འདི་བ་ནས་ཐོག་སྒྲ་ཞུ་འགྲོ་འདི་ཆུ་རེད། ཀ་ཏག་ཀ་ཏག་ཀ་ཏག་ལབ་ད། ལབ་དེ། རེད། དེ་ངས་ལྟ་ན་རེད་བ། ཀུན་དགའ་རྒྱལ་ལགས། ཨོ། ཁྱོད་རང་འདི་དེ་འོང་དུས་ཆེན་བསྡད་དེ་བསྟན་འཛིན་འབྲུག་ཁྱོད་རང་ཡིན་ནས་ཀློག་ཨ་ལོ། Read after me, okay? Mute and read after me. Okay. ཁོ་ཚོ་ཚང་མ་འདི་ཁོ་ར་ཁོ་ར་ཁོ་ར་ལ་ར་ནི་དེ་ཕུ་སུ་དོག་པོ་རོ་ཞེས་ས་རེད། ཟླ་བ་ལྷ་མོ། ཨོའི་སེམས་ཀྱི་ཞུ། ཨ། ཁྱོད་ཉལ་དེ་མེད་བ་གར་བྱེད་དེ་ཁྱོད། ཨོ་དུས་ཚོད། ཨ་རོ། སེམས་པ་སྐྱོ་བ་ལ་འདི་ཉལ་དེ་ཟེར་རེད་ཟླ་བ་ལྷ་མོ། རེད་ཟླ་བ་ལྷ་མོ། གཉིད་ཤོར་སོང་། Sleep ཤོར་སོང་། ཨོ། Little bit. གལ་མ། ད་དེ་སི་ཊེ་ཆི་ཅིག་བྱེད་འདུག་འདུག་འདུག་བྱེད་ད་ཧ་གོ་སོང་། མེད་འགྲོ་ར། ངས་ནི་ང་འཁྲུག་པོ་ཞུ། ངའི་འཛིན་གྲྭ་ནི་གཉིད་ཁུག་མཁན་སློབ་མ་གཅིག་མེད་བསམ་གི། ངས་ནི་དེ་པོ་སི་བལ་རེད་ད་པོ་སི་བལ། རྒན་ལགས་ཡིན་ངེས་མ། ད་དེ་ཡིན་ནའི་ཡིན་ནའི་དེ་ཡིན་དེ་ཟླ་བ་ལྷ་མོ་འདི་སྐམ་པོ་འདུག་རྒན་ལགས་འདྲ་བོ་ཡིན་ན་རྒྱགས་པ་རེད་བ་ནི་གཉིད་རྒྱགས་པ་དེ་ཚོ་གཉིད་མང་ཤོར་གི་ར། ཧ་གོ་སོང་། ཡ་ཡ། ཡ། ད་ག་རེ་སྐད་ཆེན་པོ་འདི་ནི་ཁ་ལ་ཁ་ལ། མཇལ་ཡོང་། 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 དོ་དགོང་། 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 མཇལ་ཡོང་། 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 སང་ཉིན། སང་ཉིན། མཇལ་ཡོང་། མཇལ་ཡོང་། ག་ལེ་ཕེབས། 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 ག་ལེ་བཞུགས། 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 མཇལ་ཡོང་། མཇལ་ཡོང་། མཇལ་ཡོང་ལ་ག་ལེ་ག་ལེ་ཕེབས་ལ་དེ་ག་ that means goodbye ལབ་པ། ད་ག་ལེ་ཕེབས་ལ་ཡི་ཞོ། ག་ལེ་ཕེབས་ goodbye། དེ་ནས་ག་ལེ་བཞུགས་ལབ་ན་ཡོད་ད། ཁོ་ནས་བཤད་ན། བསྡད་འགྲོ་ལབ་པ་རེད། ཡིན་ན་ that means དེ་ང་ཚོ་དངོས་གནས་ཡག་པོ་ཅིག་ཕར་རྒྱུག་པ་ཡིན་ན་དལ་རྒྱུག་བྱས་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་ལབ་ན་ goodbye ལབ་པ་རེད། ད་དུ་དུ་ཧ་གོ་སོང་ཨ། ཨ་ནི་མཇལ་ཡོང་ལབ་དུས་ཀ་ see you or see you later། ཧ་གོ་སོང་། རྗེས་ལ་མཇལ་ཡོང་ཡང་ན་མཇལ་ཡོང་། See you ལབ་ཧ་གོ་སོང་། ཨ་ནི་དོ་དགོང་མཇལ་ཡོང་means see you tonight. See you tonight. ཧ་གོ་སོང་། དོ་དགོང་མཇལ་ཡོང་། ཨ་ནི་སང་ཉིན་མཇལ་ཡོང་ལབ་དུས་ཀ་ see you tomorrow, right? See you tomorrow. ཡ་ད་ཡིན་ད། ག་ལེ་ཕེབས། ག་ལེ་ཕེབས། ག་ལེ་བཞུགས། ག་ལེ་བཞུགས། མཇལ་ཡོང་། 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 དོ་དགོང་མཇལ་ཡོང་། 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 སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ཡ། ད་ཁྱོད་ཚོ་ཀློག་སྟངས་ཤེས་སོང་། ཀློག་ཤེས་སོང་། ཡ་ད་ཁྱོད་རང་ཚོ་འདི་ཆུ་ཚོད་ག་ཚོད་རེད། ཨོ་ད་འདི་སྐར་མ་5་འདི་ཡིན་ད་ལོ། སྐར་མ་5་ཁྱོད་རང་ཚོ་པེ་རེག་ཊིས་བྱེད། ཨ་ནི་འགོ་བཙུགས་མི་འདུག་རྒན་ལགས་སྐད་ཆ་དྲིས་ཡ། འགོ་བཙུགས་སོང་། ལགས་སོ། ཡ་ཡ། ཀློག་སྟངས་ཤེས་མི་འདུག་རྒན་ལགས་སྐད་ཆ་དྲིས་ཡ། ད་སེ་ལོ་ད་སེ། ལགས་སོ། ག་ལེ་ཕེབས་ལབ་དུས་སྐབས་སུ་འདི་ལབ་ད། ག་ལེ་ཕེབས་ལབ་དུས་སྐབས་སུ་ goodbye། ག་ལེ་བཞུགས་ལབ་ན་ goodbye རེད། དེ་གཅིག་པ་རེད། མཇལ་ཡོང་ལབ་ན་ see you later། དོ་དགོང་མཇལ་ཡོང་ནི་ see you tonight། སང་ཉིན་མཇལ་ཡོང་ལབ་ན་ནི་ see you tomorrow། ཤེས་ཚར་མཁན་དེ་ཚོ་ཤེས་སོང་ན་ལག་པ་རྐྱོང་ཨ། རྒན་ལགས་ཀློག་བཅུག་ཧ་གོ་སོང་། ཨོ་ཡ་བསྟན་འཛིན་ཆོས་སྐྱིད་ཡང་ཡིན་ད། ག་ལེ་ཕེབས། ག་ལེ་བཞུགས། མཇལ་ཡོང་། དོ་དགོང་མཇལ་ཡོང་། སང་ཉིན་མཇལ་ཡོང་། དཔེ་ཡག་པོ། དཔེ་ཡག་པོ། ཡ་བསྟན་འཛིན་ནོར་སྒྲོན་ལགས་འོང་ནོར་སྒྲོན། ག་ལེ་ཕེབས། ག་ལེ་བཞུགས། མཇལ་ཡོང་། དོ་ བརྗེད་ཡོང་། སང་ཉིན་བརྗེད་ཡོང་། དཔེ་ཡག་ཡ་ཟླ་ཟེར་ལགས་ཡིན་ད་ཟླ་ཟེར། What? བློ་བཟང་ལི། ཀོ། ག་རྒན་ལགས་འདི་ནི་མ་སླེབས་ཀྱི་འདུག་ཁྱོད་རང་ཚོ་འདི་བོང་འདྲི་བྱས་སླེབས་རེད་ད་ཧ་གོ་སོང་། ད་ཁོ་ལོ་ས་ད་འདི་ནི་མི་ནེག་སི་ཟླ་ཟེར་བྱས་ནི་ཚང་མ་ལན་བྲིས་ནི་ཧ་གོ་སོང་། རྒན་ལགས་སྐད་བཏང་ལོ་ཁྱོད་ཚོ་ད་ཚང་མ་ཤེས་ཚར་ཤག་ཚང་མ་ལག་པ་བརྐྱང་འདུག་ཨ་ནི་ངས་བོ་རིང་བོ་རིང་བྱས་ནི་ཡང་ད་ཡིན་ད་ཟླ་ཟེར་ལགས། ག་ལེ་ཡོ་ཡོ། ག་ལེ་ཞུ། མཇལ་ཡོང་། དོ་དགོང་མཇལ་ཡོང་། སང་ཉིན་མཇལ་ཡོང་། དཔེ་ཡག་པོ་ཟླ་ཟེར་དཔེ་ཡག་པོ་ཟླ་ཟེར། ག་ཡང་ད་དེ་ནི་མི་སེར་ཡང་བསྟན་འཛིན་བསམ་གྲུབ། ཡང་བསྟན་འཛིན་བསམ་གྲུབ་ལོ་ད། བསམ་གྲུབ། ཨོ་ཁེ། ག་ལེ་ཕེབས། ག་ལེ་བཞུགས། མཇལ་ཡོང་། དགོང་མཇལ་ཡོང་། སང་ཉིན་མཇལ་ཡོང་། ཨ་མ་དཀོན་མཆོག་གསུམ་ཁྱོད་ཚོ། I really proud of you guys. ཡང་བསྟན་འཛིན་དགེ་ལེགས། ག་རེ་ཀློག་པ། ཨེ་ནི་མི་ཀློག་ད་ག་ལེ་ཕེབས་ལ་ཀློག་ད། ག་ལེ་ཕེབས། ཡང་། ག་ལེ་བཞུགས། ག་ལེ་བཞུགས། ཨ་ནི། ང་ཚོ་ག་ཡོད་རེད། དོ་དགོང་མཇལ་ཡོང་། དོ་དགོང་མཇལ་ཡོང་། དེ་ལ། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་། ཨོ་ཡ། ཡ་ད་བསྟན་འཛིན་ཡིན་འགྲོ་ལོ། ག་ལེ་ཕེབས། ག་ལེ་བཞུགས། མཇལ་ཡོང་། དོ་དགོང་ན་མཇལ་ཡོང་། སང་ཉིན་མཇལ་ཡོང་། ཨ་ཡ། Good. ཡ་ད་རབ་འབྱམས་ལ་སྐུ་ངོ་རབ་འབྱམས། ག་ལེ་ཕེབས། ག་ལེ་བཞུགས། མཇལ་ཡོང་། དོ་དགོང་མཇལ་ཡོང་། སང་ཉིན་མཇལ་ཡོང་། དཔེ། ད་སུ་ལགས་ད་འདི་ངས་ད་ནི་བསྟན་འཛིན་ཆོས་ཉིད་ཀློག་མ་སོང་རེད་བ། བསྟན་འཛིན་ཆོས་ཉིད། ཨོ་རེད་རེད། ཟླ་བ་ལྷ་མོ། ཟླ་བ་ལྷ་མོ་ཀློག་མ་སོང་། ཟླ་བ་ལྷ་མོ་ག་བ། ཟླ་བ་ལྷ་མོ། འདི་འདུག་ཨེ། ཟླ་བ་ལྷ་མོ་ཀློག་དང་། ག་ལེ་ཕེབས། ག་ལེ་བཞུགས། མཇལ་ཡོང་། མཇལ་ཡོང་། དེ་ནས། དོ་དགོང་མཇལ་ཡོང་། དོ་དགོང་མཇལ་ཡོང་། ཨ་ནི། སང་ཉིན་མཇལ་ཡོང་། སང་ཉིན་མཇལ་ཡོང་པས། ཡང་ད་ང་ཚོ་བསྟན་འཛིན་ཆོས་ཉིད། བུ་ཆོས་ཉིད། བུ་རོ་ཆོས་ཉིད། ཡིན་ད། ཆོས་ཉིད། ཆོས། ག་ལེ་ཕེབས། ག་ལེ་བཞུགས། ག་ལེ་བཞུགས། ནི། ཇུམ། ཝེ། མཇལ་ཡོང་། མཇལ་ཡོང་། དོ་དགོང་མཇལ་ཡོང་། དོ་དགོང་མཇལ་ཡོང་། དེ་ནས། དོ་དགོང་མཇལ་ཡོང་། ཇུམ་མ་ནི། མཇལ་ཡོང་། དོ་དགོང་མཇལ་ཡོང་། སང་ཉིན་མཇལ་ཡོང་། ཨ་ནི། སང་ཉིན་མཇལ་ཡོང་། ཨ་ཡ། དེ་རེད། ཡ། Good. དཔེ་ཡག་ད་ཡག་པོ་བྱུང་སོང་། ད་ཁྱོད་རང་ཚོ་དོན་དག་དེ་མི་ནིང་ཧ་གོ་འདུག་མི་ནིང་དེ་རུ་རྒན་ལགས་ཨིན་ཇི་བྲིས་བཞག་འདུག་ར། ག་ལེ་ཕེབས་ལབ་ན་གུཌ་བའི་རེད། ག་ལེ་བཞུགས་ལབ་ན་ཡང་གུཌ་བའི་རེད། མཇལ་ཡོང་ལབ་ན་see you or see you later. དེ་ནས་དོ་དགོང་མཇལ་ཡོང་means see you tonight. སང་ཉིན་མཇལ་ཡོང་means see you tomorrow. ཨ་ནི་གཞན་པ་ཅིག་རྗེས་སུ་མཇལ་ཡོང་། རྗེས་ལ་མཇལ་ཡོང་ཟེར་དུས་see you later ལབ་རེད་ད། ལབ་གི་འདུག་རེད་བ། ཧ་གོ་སོང་། མགོ་ཚོས་སོང་། ཚོས་མ་སོང་། མགོ་ཚོས་སོང་། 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 ཡ་ཡ། མགོ་ཚོས་ནས་ཡག་པོ་འདུག་ཨ། ད་ང་ཚོ་ཟླ་བ་ལྷ་མོ་དང་དེ་ནས་འདི་བསྟན་འཛིན་ཆོས་ཉིད་གཉིས། ད་བི་ཌི་ཡོ་དེ་ཨོཕ་བྱས་ཚར་དུས་སྐབས་སུ་ཁྱོད་རང་ཚོ་རྒན་ལགས་ག་རེ་འདྲ་བོ་བྱེད་འདུག་ཡིན་ན་དྲན་ནས་དཔེ་དེ་སས་པེག་འདྲ་བོ་ཅིག་སླེབས་བྱས། ཡི་གེ་ཁྱོན་ནས་བསླབ་ཐུབ་མི་འདུག་ཡ་རྒན་ལགས་ཀྱིས། མ་རེད་པས། ཁྱོད་རང་ཚོ་འདི་གཉིད་འགྲོ་དགོས་བསྡད་བཞག་བསྡད་དེ་མ་ཟད་ར་ཁོར་ལ་ནི། ཨ་རོ་འགྲོ་ལ་དེ་ག་ས་ནི་ཡ་ལོ། དེ་ནི་བྱེད་དུས་ས་རེད་ས་རེད། ཨ་རོ་ཞེ་ད་དེ། ཡ་ཡ་ད་དེ། དེ་ཁྱོད་རང་ཚོ་ཧོམ་ཝོག་རེད་ད་དེ། དེ་ཁྱོད་རང་ཚོ་ཧོམ་ཝོག་གི་ད། ད་དེ་ཡིན་ད། ད་འདི་ནོར་ཚ་ཞིག་གོན་རྒྱུ་སང་ད་དེ་ནོར་འདུག་ལེ། ད་འདི་ང་ཚོ་མེད་པ་ཡིན་ད་དེ་རིང་འདི་གཉིས་པ་ཞིག་འདུག་ཨ། གཉིས་པ་འདི་སྦྱང་དགོས་མ་རེད་ད་ལོ། གཉིས་པ་ཞིག་འདུག་ཨ་འདི། I'm sorry ལབ་དེ་ངས་བོད་དོ་ཅི་ནོར་རྒྱུ་བྲིས་ཤིག་ཡོད། དགོངས་དག་འགྲོ་བྲིས་ཤིག་དགོངས་དག་འགྲོ། ཁྱོད་རང་ཚོ་འདི་སྒང་ལ་ག་ལེ་ཕེབས་ག་ལེ་བཞུགས་ག་མཇལ་ཡོང་དོ་དགོང་མཇལ་ཡོང་སང་ཉིན་མཇལ་ཡོང་ལབ་ཡ་དེ་ཀློག་དུས་འདི་མགྱོགས་པོ་ལབ་ཐུབ་ཀྱི་མི་འདུག་ཨ་རེད་བ། མགྱོགས་པོ་ལབ་མ་ཐུབ་ན་ག་རེ་བྱེད་དགོས་རེད། མགྱོགས་པོ་ལབ་ཐུབ་ཡ་ཆེད་དུ་མང་པོ་ལབ་དགོས་རེད། ཧ་གོ་སོང་། ཁ་ནས་མ། ཧ་གོ་སོང་། ཐེངས་མ་འདི་read at least 10 times ཧ་གོ་སོང་། 10་ད་བླུག་ཧ་གོ་སོང་། མཇལ་ཡོང་སང་ཉིན་མཇལ་ཡོང་། ཨ་ནི་ཁ་ལ་མ་འདི་ཡག་པོ་ཆོག་ཁ་ལ་མ་ཞུམ་པོ་ཆོག་ཧ་གོ་སོང་། འདི་ཨིན་ཇིའི་གཏམ་དཔེ་ཞིག་ཡོད་ར། In English there is a one proverb. ག་ལ། Practice make ག་ལ་རེད། Perfect. Perfect. Yeah, practice make man perfect ལབ་འདུག་ར་བ། ང་ཚོ་practice ག་ཚོད་བྱས་པ་ཡིན་ན་ཡང་དེ་ཁ་ལ་སྦྱོང་བརྡར་དེ་དམིགས་བསལ་ང་ཚོ་སྐད་ཆ་བཤད་དུས་དེ་དཔེ་དེ་practice བྱས་དེ་དཔེ་གལ་ཆེན་པོ་ར། རྒན་ལགས་འདི་ཨིན་ཇི་གཞུང་ནས་at least ལོ་10་དང་འགྲོ་ཚར་རེད། ཧ་གོ་སོང་། ལོ་10 10 10 ཡིན་ནའི་ལ་རྒན་ལགས་འདི་ཁ་ནས་མ་མང་པོ་ལབ་ཐུབ་མི་འདུག because ངས་འདི་ང་འདི་སྐད་ཆ་བཤད་ས་ཁོར་ཡུག་འདི་གོ་སྐབས་ཡག་པོ་བྱུང་མ་སོང་། I don't get an environment. ད་ཧ་གོ་སོང་། ང་འདི་ཁོར་ཡུག་མང་པོ་མ་རག་ཨ་ནི་འདི་ཁ་ནས་མ་འདོན་གི་མི་འདུག་ཚིག་མཁོ་འདོན་ན་ཡང་ཁ་ནས་མ་མ་འདོན། རེད་བ། ཨ་ནི་མི་མང་པོ་ཚོ་ས་ཨིན་ཇི་སྐད་ཞེ་དྲག་སྦྱང་མ་ཐུབ། ངོ་འགྲོ་གི་ཚ་བསྡད་བསྡད་རེད་བ། ཨ་ནི་དེ་ཨིན་ཇི་ཡར་རྒྱས་ཁྱོན་ནས་འགྲོ་གི་མི་འདུག་ཡ། ཧ་གོ་སོང་། ང་ཚོ་ག་དུས་ནས་we always try to speak up. ག་ཚོད་སྐད་ཆ་ཞིག་ཡ་ལབ་ཡ་དེ་དཔེ་གལ་ཆེན་པོ་རེད། མ་བཤད་ཡ་ཡིན་ན་འདྲ་མ་ཀློག་ཡ་reading and speak. ཧ་གོ་སོང་། ང་ཚོ་ལྕེ་ལེ་དུ་ཨ་ཀྲང་དེ་མཉེན་པོ་བྱེད། Is making a flexible. དེ་བཟོ་བཞག་གི་རེད་བ། དཔེར་ན་ཁྱོད་རང་ཚོ་འདི་མགྱོགས་པ་ལབ་ཐུབ་མ་ཐུབ་ཡ་ཚང་མ་གི་ལ་ངས་གི་འདི་when I speaking in Tibet, I can speak very fast, you know. ཧ་གོ་སོང་། But when I speak English, ད་གི་ལ་གི་སོ་ནུ་མང་པོ་འདྲ་think and think དེ་ནས་གི་ལ་གཞི་ནས་སྐད་ཆ་བཤད་དགོས། ཧ་གོ་སོང་། དེ་ང་ཀླད་པ་ནང་ངས་ཚིག་གྲུབ་ཅིག་བཟོས། ཨ་ནི་I make a sentence in my mind, then I speak up. ཧ་གོ་སོང་། དེ་བྱེད་དགོས་རེད། So དེ་འགོར་གི་འདུག་ཨ་རོ། དེ་མ་འགོར་ཡ་ཆེད་དུ་ང་ཚོ་we need to practice. ཧ་གོ་སོང་། Very, very all. ད་དེ་དངོས་གནས་རྡ་སའི་བདེན་པ་རེད་དྲན་ཤག་རེད་པས་རྡ་སའི། ད་དེ་བདེན་པ་རེད་དྲན་སོང་ཨ། You think it's true, right? འདུག་སྐོར་བྱས་སོང་འདུག་སྐོར། རོ། ཡང་ད། ཡང་ཡང་། ད་གིན་ལ་དེ་རིང་ཕལ་ཆེར་ཁྱོད་རང་ཚོ། དེས་དེ་ཨ། སྐར་མ་15་ཐུབ་ད། ཡང་། དེ་ནས་འདི་good night ལབ་ན་གཟིམ་འཇག་གནང་དགོས། རྒན་ལགས། ད་འདི་ཤ་ད་འདི་ཤ། དེ་ད་བེད་ནོ། ལ། ངས་ཁ་ཅིག་མ་འདི་ངའི་ཨ་མ་ལགས་ཀྱི་MacBook ལ་charger དགོས་འདུག་ཡ་ཡ་ཅུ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 ། དེ་ད་ངས་བེད་ནོ་ཅུ་ལབ་ཤག་ཡང་ད་ང་ཚོ་འདི་ཡིན་ད་འདི་གཅིག་ལབ་དགོས་དེ་ཡ་རྒན་ལགས་ཀྱི་འདི། འདི་ཁྱོད་རང་ཚོ་ངས་འདི་སྐད་ཆ་དྲིས་ཡིན་ད་ལོ། སི་ལན་རྒྱག་ན་རྒྱག་ལན་མ་རྒྱག་ཉིན་དེ་རྒན་ལགས་ང་རང་སྐད་ཆ་དྲིས་ཡིན་ད་ཧ་གོ་སོང་། འདི་west ལབ་ན་ག་རེ། West། ནུབ། ནུབ། ཨོ། West ནུབ། སི་ལ། བསྟན་འཛིན་ཕྲུག་རབ་འབྱམས་ཨན་བསྟན་འཛིན་ཆོས་སྐྱིད་ལ་སོང་ར་བ། ཨོ་ཁེ། ཡ། དེ་ནས་east ལབ་ན། ཤར། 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 ཡ། ཤར། East ལབ་ན་ཤར་བྱས། South ལབ་ན། South ལྷོ། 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 South ལབ་ན་ལྷོ་བྱས། ཨ་ནི་ག་རེ་ལབ་སོང་ད། ནུབ་ལབ་ན། North། North། བྱང་། ནུབ་ལབ་ཚར་སོང་། བྱང། བྱང་། བྱང། བྱང་ལབ་སོང་རེད་བ། ཤར་ལྷོ་ནུབ་བྱང་ལ་ལབ་སོང་། འོ་ཡ། ད་ཁྱོད་རང་ཚོ་ཚང་མ་དེ་ཤེས་ཀྱི་ཡོད་རེད་བ་ད། ཤེས་ཀྱི་ཡོད་རེད། ཡ། དེ་དུ་བ་ནི་ཉི་མ་ཤར་དུས་སྐབས་སུ་དེ་ལ་ཤར་ར་དེ་ཤར་ར་དེ་ཤར་བྱས་དེ་ལ། East། ལྷོ། དེ་ལ་ཤར་ལྷོ། ལྷོ། དེ་ལ། Back ལ་ནུབ། ཤར། དེ་ལ། ཤར། ཤར། བྱང་། བྱང་། ཤར། ལྷོ། ནུབ། ཤར། བྱང་། ནུབ། བྱང་། ད་འགོ་ཚུགས་སོང་། ད་འགོ་ཚུགས། ད་འགོ་ཚུགས་རེད། ལས་སླ་པོ་རྩིས་གཞི་གཅིག་པོ་རེད་བ། Yeah. ད་དཔེ་ཡག་པོ། ད་ཡག་པོ་བྱུང་། ད་ཡག་པོ་བྱུང་། South, west. ད་ང་ཚོ་སློབ་ཚན་དངོས་གནས་དེ་མར་འགྲོ་ན་འདི་རེད། འདི་ད་ཁ་སང་ཁས་བླངས་འདི་བསླབ་མ་སོང་། ཕ་ཡུལ་དུ་ཆ་ནོར་ཆོག་ག་ཟེར་ཆོག་ལས་དེར་བསླབ་མ་སོང་བ་རེད་བ། བསླབ་མ་སོང་། ཨོ་ཡ། ད་འདི་ཡིན་ད། ཤར་ཕྱོགས། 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 ད་དེ་ངས་སྐད་ཆ་དེ་ད། ཤར་ཕྱོགས། ཤར་ཕྱོགས། ལྷོ་ཕྱོགས། ལྷོ་ཕྱོགས། ཕྱོགས་ལ་དེ་ག་ཟེར་direction ལབ་པ་རེད། ཧ་གོ་སོང་། Direction. Direction. ཧ་གོ་སོང་། ཤར་ཕྱོགས། East direction. དེ་ནི་འདི་ཕྱོགས་ལ་དེ་ག་ཟེར་direction. ཧ་གོ་སོང་། འདི་ཕྱོགས་ཕྱོགས་ལབ་འདུག་ར། མགོ་ཚོས་ཚོས་མ་སོང་། མགོ་ཚོས། མགོ་ཚོས། ཟླ་བ་ལྷ་མོ་མགོ་ཚོས་སོང་། ཟླ་བ་ལྷ་མོ་དཔེ་མགོ་སྟོན་འདུག་འདི། འདུག་བྱེད་ད། འདུག་བྱེད་ད། ཁྱོད་རང་འདུག་བྱེད་ད། ཟླ་བ་ལྷ་མོ་འདུག་བྱེད་ད། ཨོ། ཡ་ཡ་ཡ། ཨོ། Okay, good. ད་ཡག་པོ་བྱུང་། ཡ་ཡ། ད་ཡིན་ད། ཤར་ཕྱོགས། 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 ལྷོ་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། བྱང་ཕྱོགས། ཤར་ཕྱོགས། ཤར་ཕྱོགས། ལྷོ་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། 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 བྱང་ཕྱོགས། བྱང་ཕྱོགས། ཞོགས་པས། ཞོགས་པས། ཉི་མར། ཉི་མར། ཁ་ཕྱོགས་དུས། ཁ་ཕྱོགས་དུས། མདུན་ནས། མདུན་ནས། ཤར་དང་། ཤར་དང་། རྒྱབ་ནས། རྒྱབ་ནས། ནུབ། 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 གཡས་ནས། གཡས་ནས། ལྷོ་དང་། ལྷོ་དང་། གཡོན་ནས། གཡོན་ནས། བྱང་། བྱང་། ང་ཡི། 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 བསྡད་ས། བསྡད་ས། དཀྱིལ་ལ། དཀྱིལ་ལ། ཡོད། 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 ལའོ་ཀ་ཡ་ཏ་ཅ་ཀྱུ་དཀྱིལ་ལ། དཀྱིལ་ལ་དེ་ག་དཀྱིལ་ལ་དེ་ག་center ལབ་པ་རེད། ཧ་གོ་སོང་། Center། ང་ཚོ་འདུག་སེ་བྱེད་ཀྱི་ར། མདུན་ལ་center ར། ཧ་གོ་སོང་། འདུག་སེ་བྱེད་དེ་ག་ས་དེ་དཀྱིལ་མ་དེ་ལ་center། ཧ་གོ་སོང་། Center། དཀྱིལ་ལབ་ན། Center. དཀྱིལ་ལབ་ན་ག་ལབ། Center. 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 ཨ་ཡ། ད་འདི་ལ་ཀློག་ཤོག་ཨ། དེ། ཤར་ཕྱོགས། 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 ལྷོ་ཕྱོགས། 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 ནུབ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། བྱང་ཕྱོགས། ཞོགས་པས། ཞོགས་པས། ཉི་མར། ཉི་མར། ཁ་ཕྱོགས་དུས། ཁ་ཕྱོགས་དུས། མདུན་ལབ་ན་ག་ལ་རེད། མདུན་ལབ་ན། མདུན་ལབ་ན། མ་འོངས་ད་ཞུ་མདུན་ན། མདུན་ལབ་ན་ག་ལ་རེད། In front. Front རོ། In front རོ། མདུན་ལ། ཧ་གོ་སོང་། མདུན་ནི་ཤར་དང་ལ་རེད། ཨ་ནི་རྒྱབ་ནི། རྒྱབ་ནི། རྒྱབ་ལབ་ན་ག་རེ། རྒྱབ་ལབ་ན། Back. Back. རྒྱབ་ལབ་ན་back། Back དེ་ག་རེ་ལབ་ན། ནུབ་རེད། ར། ཨ་ནི་གཡས་ལབ་ན་གའོ་ཡ་ས་གཡས་ལབ་ན་ལག་པ་གཡས་པ་དེ་right hand། ག་རེ་ཟ་དེ་གཡས། གཡས་ལབ་ན་ག་ལ་ཟེར་གི་ལ། Right hand. Right hand. Right, right རེད་དོ། Right hand། ཧ་གོ་སོང་། གཡས་ནི་ལྷོ་དང་། ལག་པ་གཡས་པ་ཤོས་དེ་ག་རེ་རེད། ག་རེ་རེད་ལབ་རེད། Left. Left. ལག་པ་གཡས་ཤོས་དེ་ད་ལྷོ་རེད། ཧ་གོ་སོང་། གཡས་ནི་ལྷོ། གཡོན་ལ་དེ་ག་ས་ག་རེ། ལག་པ་གཡོན་མ་རེད་བ་དེ། ལག་པ་གཡོན། གཡོན་ལབ་ན། གའོ་ཡ་ན་རོ་གཡོ་ན་གཡོན་ལབ་ན། Left. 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 Left དེ་ག་རེ་ལབ་རེད། བྱང་། Left། ང་ཡི་བསྡད་ས་ལ་ང་ག་where you stand is, where you stand is ག་རེ་ལབ་རེད། Center. You stay, At center. ཧ་གོ་སོང་། ཧ་གོ། ད་ང་ཚོ་ཞོགས་པ་ཉི་མ་ཤར་དུས་ར། ཞོགས་པ་ཉི་མ་ཤར་བའི་དུས། When sunrise in the morning, you stand, ག་རེ་དེ། When you face at the sun, ཁྱོད་རང་གི་འདི་ཉི་མ་ལ་ཁ་གཏད་ནས་བསྡད་ཀྱི་རེད་བ། རེད་བ། དེ་ནི་ཉི་མ་འདི་བ་ཅིག་ཤར་གི་རེད་བ། དེ་ཤར་དུས་ལ་ཨ་ནི་ང་ཚོ་མདུན་དེ་ནི་ཨ་ནི་in front དེ་ག་རེ་ལབ་རེད། In front དེ་ག་རེ་ལབ་རེད། མདུན། མདུན། ཤར། མདུན། མདུན་ནི་ཤར་རེད། ཨ་ནི་རྒྱབ་ལ་འདི་ག་back རེད་བ། Back དེ་ག་རེ་ལབ་རེད། རྒྱབ་ལོགས། རྒྱབ། ནུབ། ལྷོ། རྒྱབ་ལ་ནུབ་རེད། གཡོན་ནི་གཡས་རེད། གའོ་ཡ་ས་གཡས་ནི་ལྷོ། ལྷོ་བྱས། གཡོན་ནི། བྱང་། གཡོན་ནི། ང་ཡི་བསྡད་ས་ལབ་ན། Where you stay? ཁྱོད་རང་བསྡད་ས་དེ་ར། དེ་ག་རེ་ལབ་རེད། དའོ་ཀ་ཡ་བཏགས་ཀྱ་གི་གུ་ཀྱི་ལ་དཀྱིལ། དཀྱིལ་ལབ་ན་ག་རེ། Center. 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 Good job, good job. ཡང་ད་བསྟན་འཛིན་ཆོས་སྐྱིད་ཁྱོད་རང་ཅིག་ཀློག་དང་དེ། ཞོགས་པའི་ཉི་མ་ཁ་ཕྱོགས་དུས་ལ། ཞོགས་པའི་ཉི་མ། ཉི་མར་ཁ། ཨོ་ཡ་ད། ད་ཡ་བསྟན་འཛིན་ནོར་སྒྲོན་ལ། བསྟན་འཛིན་ནོར་སྒྲོན་ཅིག་ཀློག་དང་། ག་རེ། ག་རེ། འདི་ཀློག་དང་། ཁྱོད་རང་འདི་ཅིག་ཀློག་དང་། ཞོགས་པའི་ཉི་མ་ཁ་ཕྱོགས། ཁ་ཕྱོགས་དུས་ཨ་ནི། མདུན་ནས། ཤར་དང་། རྒྱབ་ནི། རྒྱབ་ནི་ནུབ། ནུབ། གཡོན་ནི། གཡས་ནི། གཡས་ནི་ལྷོ་དང་། ལྷོ་དང་། གཡོན་ནི། གཡོན་ནི། བྱང་། བྱང་། ང་ཡི་བསྡད་ས་དཀྱིལ་ལ་ཡོད། རེད་བ། ཡང་བསྟན་འཛིན་ཟླ་ཟེར་ལ་ཡིན་ད། ཟླ་ཟེར་ཅིག་ཀློག་དང་། ཞོགས་པའི་ཉི་མ་ཁ་ཕྱོགས་དུས་ཡང་། ཞ་ན་རོ་ཞོ། ག་ས་ཞོགས། མ་རེད། འདི་མ་ཅིག་ཀློག་དང་མགྱོགས་པོ་བྱེད། ཞོགས་པའི། ཞོགས་པའི། ཉི་མ། ཉི་མ། ཁ། ཁ་ཕྱོགས་དུས། ཁ་ཕྱོགས་དུས། མདུན་ནི། མདུན་ནི། ཤར་དང་། ཤར་དང་། རྒྱབ་ནི། རྒྱབ་ནི། ནུབ། ནུབ། གཡས་ནི། གཡས་ནི། ལྷོ་དང་། ལྷོ་དང་། གཡོན་ནི། གཡོན་ནི། བྱང་། བྱང་། ང་ཡི་བསྡད་ས། ང་ཡི་བསྡད་ས། དཀྱིལ་ལ་ཡོད། དཀྱིལ་ལ་ཡོད། ཨ་ཡ། ད་བསྟན་འཛིན་ཆོས་ཉིད་ཁྱོད་རང་ཀློག་ཐུབ་དེ། བསྟན་འཛིན་ཆོས་ཉིད། Can you read this? ཆོས་ཉིད་ལགས། Okay, བསྟན་འཛིན་བསམ་གྲུབ། Are you there? ཨོ་ད། བསམ་གྲུབ། ཡ། ད་བསྟན་འཛིན་ཡིན་འགྲོ་ཁྱོད་རང་ཀློག་དང་། ཡིན་འགྲོ། Read this. བསྟན་འཛིན་ཡིན་འགྲོ། ཡ་འདི་ད་འདི་རབ་འབྱམས་ལ་ཀློག་ཐུབ་དེ། རབ་འབྱམས་ཁྱོད་རང། Can you read this? I can read that. ཡ་ཁྱོད་རང་ཀློག་དང་། བསྟན་འཛིན་ཡིན་འགྲོ་ཀློག། ཡ། ཤར་ཕྱོགས། ལྷོ་ཕྱོགས། ནུབ་ཕྱོགས། བྱང་ཕྱོགས། Good. ཞོགས་པའི་ཉི་མར་ཁ་ཕྱོགས་དུས། མདུན་ནི་ཤར་དང་། རྒྱབ་ནི་ནུབ། གཡས་ནི་ལྷོ་དང་། གཡོན་ནི་བྱང་། ཨ་ནི། ང་ཡི་སྡོད་ས་དཀྱིལ་ལ་ཡོད། དཀྱིལ་ལ་ཡོད། Good. དཔེ་ཡག་དཔེ་ཡག་ཡ་ད་རབ་འབྱམས་ལགས། ཞོགས་པའི། ཉི་མར། ཞོགས་པའི་ཉི་མར། ཁ་ཕྱོགས་དུས། ཁ་ཕྱོགས་དུས། དེ་ནས། དུས། དེ་ནས། མདུན་ནི། མདུན་ནི་ཤར་དང་། ཤར་དང་། རྒྱབ་ནི། རྒྱབ་ནི། དེ་ནས། ནུབ། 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 Sorry, ནུབ། ནུབ། དེ་ནས། ཡུན་ནི། ལི་ཐང་། གཡས་ནི་ལྷོ་དང་། གཡས་ནི་སུ་དང་། ལྷོ་དང་། ལྷོ་དང་། དེ་ནི། གཡོན་ནི། གཡས་ནི་ལྷོ་དང་། དེ་ནི། གཡོན་ནི་བྱང་། གཡོན་ནི་བྱང་། ང་ཡི་བསྡད་ས། ང་ཡི་བསྡད་ས། དཀྱིལ་ལ་ཡོད། དཀྱིལ་ལ་ཡོད། ཡང་ད་སུས་ཡག་པོ་ཀློག་ཐུབ་ཡིན། སུས་སི་ཊེ་རེཊ། བསྟན་འཛིན་ཆོས་སྐྱིད་ཀློག་ཐུབ་དེ། ཧ། བསྟན་འཛིན་ནོར་སྒྲོན་ལ། ང་ཚོ་བསྟན་འཛིན་ཡིན་ཀྲུ་ནང་བཞིན་ཀློག་ཐུབ་དེ་སུས་ཀློག་ཐུབ། Who can read like བསྟན་འཛིན་ཡིན་ཀྲུ། དེ་གཅིག་ཀློག་ད་ལེ། བསྟན་འཛིན་ཡིན་ཀྲུ་ཁྱོད་རང་མ་རེད། དེ་བསྟན་འཛིན་ཆོས་སྐྱིད་ཀློག་ཐུབ་ས་རེད། བསྟན་འཛིན་ཆོས་སྐྱིད། Can you try this? Okay. མ་ཤེས་མ་སོང་ན་གལ་མ་རེད། ཉི་མར། ཁ་ཤོར་དུས། ཁ་ཤོར་དུས། མདུན་ནི། མདུན་ནི་ཤར་དང་། ཨོ། རྒྱབ། རེད། རྒྱབ་ནི། ཨོ། ནུབ། ནུབ། ནི། ཀེ། གའོ་ཡ་ས། གཡས་ནི། ཨོ། ལྷོ་དང་། གཡོན་ནི། གཡོན་ནི་བྱང་། ཨོ། ང་ཡི་བསྡད་ས། ང་ཡི་བསྡད་ས། དཀྱིལ་ལ། དཀྱིལ་ལ་ཡོད། ཨོ། ཡོད། ད་རྒན་ལགས་ད་ལྟ་འདི་ཁྱོད་རང་ཚོ་ཚང་མ་ལ་ཧོམ་ཝོག་བསྐུར་འདུག་ཨ་རོ། ཨ་ནི་ད་ལྟ་ཁྱོད་རང་ཚོ་ཧོམ་ཝོག་རྒན་ལགས་ཁ་སང་སྔོན་མ་བསྐུར་རྒྱུ་དེ་ཁྱོད་རང་ཚོ་དཔེ་ཡག་པོ་སྦྱངས་ཤག་ནི་ཐུགས་རྗེ་གནང་། Thank you རོ། ཁྱོད་རང་ཚོ་ཚང་མ་དཔེ་ཡག་པོ་སྦྱངས་ཤག་ནི། རྒན་ལགས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ང་ཚོ་ག་རེ་ལབ་ཡ་རེད།